아주 पूरा ཡུམ་ནག་པ་ནས། ཇ་ཁུང་ཞོགས་པ་ལས། ཤ་འགྲོ་ཡ་བེ་བི་གཉིས་ཤོར་དེ་ར། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་བ་ཛ་འགྲོ་ཡ་རེད། སངས་རྒྱས། སངས་རྒྱས་ང་ངའི་གྲོགས་མོ་ང་ཚོ་གསུམ་བ་ཛ་འགྲོ་ཡ་རེད། ཅ་ལག་ཉོ་བཅོས་རྒྱག་དགོས་ཡོད་ར། ཉོ་བཅོས་ག་རེ་བྱེད་དུ་ཡིན་རྗེས་ལ་ལབ་གོ་ཁྱེད་ཚོ་ཚང་མ་ལ། ཡུ་ཊུབ་ནང་མི་ཚོ་ལ་ཞོགས་པ་བདེ་ལེགས་ལབ། སངས་རྒྱས་ལབ། སངས་རྒྱས་ལ་ཡ་མུ་མི་འདུག་ད་མོ་ང་དང་སངས་རྒྱས་གླིང་ག་སླེབས་དུས་སངས་རྒྱས་ཁུར་རྟ་ལ་ཁྱེར་ཏེ། རྣམ་པ་ཚོར་སྟོན་གྱི་སྟོན་གྱི་ཆུ་བོ། དེ་རིང་དེ་གནམ་གཤིས་ག་རེ་དེ་ཨེ་འདྲ་རེད། ཉི་མ་ཞེ་དྲག་མི་གཡོ་བྱས། ཚ་བ་ཡུལ་མང་པོ་བྱས་གཅིག་རེད། ཉོབ་ཏོ་རེད་ཁོ་སྙིང་རྗེ། གཞི་ནས་ལས་ཏེ་མེ་ཌམ་ཇི། མེ་ཌམ་ཇི་མགྱོགས་པོ་ཤོག་ལབ་ན་ད་གཞི་ནས་ལས་ད་གིན་དེ་ཡིན་ལ་ད་ད་གཞི་ནས་སྒུག་ནས་ཚུར་ཕྱེད་ཀ་འགྲོ་སྐ་ནི། དེ་ཉོ་བཅོས་རྒྱག་དུས། སངས་རྒྱས་ཚེ་རིང་ཏོ་ད་གཉིས་ཤོར། ཊ་མ་ཊར་ཀི་ལོ་ཕྱེད་ཀ་ར་ཨ་ཅག་ཨོ། ཊ་མ་ཊར་ཀི་ལོ་ཕྱེད་ཀ་ཊ་མ་ཊར་ཉོ་དུས་ཏེ། ཊ་མ་ཊར་ཀི་ལོ་ཕྱེད་ཀ་ཨ་ནི་བཙོང་ཀི་ལོ་ཕྱེད་ཀ་བཙོང་ཏིས་ཆེ་སེ་ཆེ་སེ་བླུགས་ལོ། ལ་སུན་ཏིས་གཅིག་བཙོང་གཅིག་ལོ་རྡོག་རྡོག་གཅིག་ལ་སུན། ཨ་ནི་ཨ་ད་རག་བི་ཉོ། ཨ་ད་རག་དུས་ཁོ་ལ་མི་འདུག་སངས་རྒྱས་གཉིས་ཤོར་ད་གཉིས་ཀྱི་འུ་བི་ཤོར། ང་དེ་བེ་བི་ག་ཅི་ཡང་ཁ་ཚང་ངས་སྟོན་ས་རྐང་པ་ག་ཅི་དེ་མ་དེ། ཟབ་ར་མ་གས་མ་མིན་དེ་ཉོ་ག་ལེ་ཡིན་མ་མིན་དེ་ཡང་ཚོ་དོག་ཚོ་ཨིན་སེ་སྟོ། མའོ་མའོ་ཆ་དེ་ཤི། ད་གི་རེ་ཀི་ལོ་གཅིག་དེ་ཀི་ལོ་གཉིས་ཉོ་ཨ་ནི། ང་ནི་མང་དྲགས་ཀྱི་རེད་བསམ་འདྲ། འདི་སྐབས་སུ་ཡ་མང་པོ་དེ་ཟ་ཐུབ་མེད་ད། ང་མང་པོ་ཟ་ཡི་མེད་ད། རེད། འདི་ག་ལ་དགོངས་དག་ད་ག་བ་གོ། ད་དེ་ལ་ཉོ་བཅོས་རྒྱག་ག་ལེ་དེ་དེ། ཨིན་ཌི་ཡ་གེ་ཊ་རེད་དོ། ཨ་ཆོ་ལ་དེ་དོ་དེ་ཡག་པོ་ཉོ་ང་ཚོ། कितना? 1 किलो हो गया ना, और एक दे दीजिए। अब दुकान हमारा नाम करेगा। हाँ, करेगा। अभी बोला आपने। आप पूरा वीडियो कर रहा है। अभी बोला ना आपने, दुकान ही आपका नाम कर देगा। नमक अपना। ཕིག་ཅོག་ལ་ཁྱེད་ཚོ་ཉན་ཆ་ཕིག་ནང་ལོག་ཡ་ཚུགས་ཤོག་ཡ་ཀ་བུ་མོ་གི་ལ་ཟ་ཅོག་ལ་ཀ་ཏང་ད་ནི་འོ་ཡ་ན་ནི་མི། ད་འདི་ལ་ཉོ་བཅོས་རྒྱབ་ཚར་ཡིན། ད་ང་ཚོ་ལོག་འགྲོ་ཡ་རེད་འདྲེ་ཕྱིན་ནས། བརྙན་པ་མང་པོ་ར་ལྟ་ཚོད་དུ་ད། དེ་ཚེ་དབྱངས་ཅན་གྱི་དེ་ཨོ་རི་ཡོ་ཅོག་ལེ་ཊི་ཉོས་ཅེས་ད་སིལ། ད་དེ་ལ་ཁ་ལ་ལོ་ལི་པོབ་ཅིག་ཟ་དེ་ཤ་ན་ཡང་ལག་པ་ལ་འཇུས་ཤ། भैया, ओ भैया, ऐसे मत रखो ना। ཐ་གུ་རི་ཡ་ཐ་ལ་ནི་ཨ་ཏི་ག་རེ་སི་ཊོ་རེན་ཁབ་ཏུ་ར་ག་ལ་ནི་ཨོ་ས་ཨེ་པ་ག་ནོ་ཙང་ཐའོ་ཆ་ལ་ན་མོ་ར་ག་ནོ་ཙང་ཐན་ཤི་ནི་ཡང་ཇིམ་ཤོ་ཅི་ནི་ཙིང་གི། ད་ཉོ་བཅོས་རྒྱབ་ཚར་ལོ་དེ་ཅ་ལག་ཕ་གི་ཁོ་ར་ཤ་ཡིན་ཅ་ལག་ཕྱེད་ཀ་ཡོད་ག་ཅི་ན་ང་ཚོ་ཕྲུ་གུ་ཡོད་ར་མཉམ་ལ་འཐུང་ཆུ་བི་ཉོ་ཡོད་ར་ཨེ་བཞག་ས་མི་འདུག་ར་ཁོ་རང་ཚོ་ཁྱི་ནི་ཤོ་ལེ་ད་འགྲོ་དེ། ནང་འབྱོར་ཚར་ཡིན་ཨ་ཡོ་སངས་རྒྱས་ཚེ་རིང་སངས་རྒྱས་ཚེ་རིང་ད་འདི་ལ་ལི་པོབ་ས་དེ་སངས་རྒྱས། ག་འདི་ད་མ། ཨོ་སྟེ། Hand foot mouth disease ལན་ཤི་ཏོ། ད་ད་དེ་རིང་ངེད་ཀྱི་མདང་དགོང་ཁྱེད་ནི་མོ་བི་ཌི་ཡོ་ནང་བླུགས་ས་དེ། རྐང་པ་ལ་དེ་ཆུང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 ་འབུར་ཏོ་ཊའིབ་འདྲ་བོ་ཐོན་གྱི་དེ་འོ་དེ་གི་ཕྲུ་གུ་ཏིས་ཅིག་ཚ་བ་འབར། ཨ་ནི་ཁ་ལག་ཟ་མ་ཐུབ། དེ་ནང་ལ་མིད་པ་ནང་ལ་ཏིས་དམར་རོ་ཆགས་ཀྱི་འདུག་འོ་དེ་ཁ་ལག་ཟ་མ་ཐུབ། ཨེ་འདྲ་ཆགས་ཀྱི་འདུག་འོ་དེ་གི་ཏིས་ཚ་བ་འབར་གྱི་འདུག་ར། ཨེ་ནས་འདི་ལ་ཡང་སྨན་བཅོས་གང་ཡང་མི་འདུག་ཚ་བ་འབར་ཡས་ལ་ཡང་ཚ་བ་ཉུང་ཉུང་བཏང་ཡས་ལ་ཡང་སྨན་སྤྲད་རྒྱུ་གཞན་པ་ག་ཡི་ཀུ་སྨན་མི་འདུག་ཨ་འདི་ལ། ཁོ་རང་ཁོ་རང་ག་ལེ་ག་ལེ་དྲག་འགྲོ་གི་རེད་ལབ་ཀྱི་འདུག་ར། ཡ་སངས་རྒྱས་སྙིང་རྗེ། ཇི་རི་ཟ་ཐུབ་ཀྱི་འདུག་ད་ཡ་ཁོ་ཐུབ་ད་ཁ་ལག་ཟ་མ་ཐུབ། ང་མ་ཅོ་ལུ་གུ་སངས་རྒྱས་ཚེ་རིང་ང་མ་ཅེ་བ་ཀུ། ངས་ང་ཚོ་ལ་ས་ཤོ་པིང་བྱེད་ག་འགྲོ་མ་ཟད་ང་ཚོ་ཉོ་བཅོས་རྒྱག་ག་ ད་ང་ཚོ་གྲོགས་མོ་དེ་ཚོ་གེ་དེ་རིང་བྱས་རེད། པར་ཊི་ནང་ལ་པར་ཊི་བཏང་གི་ཡོད་ང་ཚོ། ཅ་ལག་པུ་ར་ནང་ལ་ཉོས་ནང་ལ་བཟོས་ནས་ཟ་བྱས་འོ་དེ་པར་ཊི་བྱས་རེད། ཨ་ནི་ང་ཡང་བེ་བི་ཆུང་ཆུང་ཡོད་ར། སངས་རྒྱས་ཚེ་རིང་ཡོད་ར། འོ་དེ་ལ་ད་ཤོལ་དང་དེ་འདྲ་ཁྱི་འདྲ་གཉིས་ཤོར་ན་ར། སོ་སོ་ག་ཅིག་ཤོལ་བཏིང་ཆོག་ཆོག་བྱས་ནས་ཕྲུ་གུ་ཆུང་ཆུང་ར། འོ་དེ་པུ་ར་ཁྱེར་འགྲོ་ཡིན། ཨ་ནི་ཁོ་ལ་དེ་རྐང་པ་ལ་དེ་རྨ་རོ་ཆགས་འགྲོ་བ་ཡ། འོ་དེ་དེ་ཚ་ཚ་ཚ་ལ་ཁྱེར་བ་ཨོམ་ཁྱེར་བ་ཉི་རོ་ག་ཁྱེར་བ་དེ་ལ་ཁོ་གཅིག་ཟ་གི་ར་མིད་པ་ལ་སྣ་ལ་ཁྱེར་གི་ར་ནི་ལམ་སང་ངུ་འདུག་སྙིང་རྗེ། དེ་ང་ཚོ་དེ་པར་ཊི་ཟ་དེ་ལས་དེ་ད་པར་ཊི་ཟ་ག་ད་ནི་ཁོ་ཚོ་པུ་ར་མི་ཕར་འཛུལ་དེ་ཤི་ད་ང་ཚོ་གསུམ་དེ་དེ་དེ་ད་གཏོར་མ་ནང་བཞིན་སྒུག་དེ། དེ་ནང་རྙིང་པ་རེད། ནང་རྙིང་པ་ལ་ང་ཚོ་དེ་བཟོ་མེད་རེད། སངས་རྒྱས་ཚེ་རིང་དེ་གཏོར་བཤིག་བརྒྱབ་དེ་ཤི་ད་དེ་ལ་ཡང་། ད་ཁོ་རང་ཚོ་ཀི་ཅན་ལ་འགྲོ་ཟེར་ར་ཐབ་ཚང་ལ་འགྲོ་ཟེར་ར་ལས་མི་འདུག་ཌི་སི་ཀ་ཤན་བྱེད་ད་དེ་ཁོ་ཚོ་གི་ར་སི་ནེག་སི་ཁྱེར་སླེབས་ཟེར་ར་ང་ཚོ་གསུམ་ར་གསུམ་དེ་བཞག་ཟེར་ར། སྐྱབས་བཅོལ་རེད། ང་ཚོ་ཇུས་ཁྱེར་སླེབས་ཁོ་ཚོ་ཕར་འགྲོ། ང་ཚོ་ལ་དེ་ཟ་ལེན་དེ་རེད། Cheers. Cheers. མི་གསུམ་ར་གསུམ་རེད་ད། ཁོ་ཚོ་ཡ་ཐབ་ཚང་ལ་དེ་རེད། ཁོ་ཚོ་གསུམ་ཁོ་ཚོ་གསུམ་ཡོད་རེད། བཞི་ཡོད་བཞི་ཡོད་ར་ཁོ་ཚོ་བཞི། པེ་པ་ཅིག་གི་ཧང་ང་ན་ད། ཁ་སང་ང་ཚོ། ཡ་མི་ཕྲུ་གུ་ལ་མི་ཕྲུ་གུ་ལ་གདོང་མེད་ཁོ་རང་ཞུས་ས། ཁོ་རང་འུ་དེ་བྱས་ད་སྡོད་ཚར་ཞིག་འདུག་ད་ཅི་འདུག་ག་མ། ཨི་བི་ཨི་བི་གི། ལེ་འགྲོ་གོ་ཀ་ཀོ་ཆོ་ཅ་མོ་གི་ལ། འགྲོ་གོ་མཐོང་མེད་ན་བི་ཌིའོ། འགྲོ་གོ་མཐོང་བ་ཧ་ཅང་ཤི་ལི་གི་བེ་འོག་ཏེ་བ་ཡོང་ན་ཟོ་ད་ཧ་ཀ་ཀོ་ཆོ་ལ་ཡིག་ཏེ་གི་བེ། ནན་པའི་ཙང་ཆོ་ད། སངས་རྒྱས་ཚེ་རིང་གཉིས་ཤོར་སོང་། ད་ང་ལོག་འགྲོ་ཡིན། ཨ་ཅག་ཨ་ཅག་ལ་དེ་ཚོ་ཞུ་ཨ་དེ་ཚོ། ཀྱུ་ཏའོ་ལོ། པེ་མ་ཅིག་གི་གང་ཆབ་ལོ། ད་ང་ལོག་འགྲོ་ཡིན། བེ་བི་སངས་རྒྱས་ཏིས་དེའུ་མི་འདུག་ཀྱུ་ཅིན་དེ་ཅུ་མ་སོང་ལྟོ་ད་ལག་པ་ལྟོ་ད། ད་འགྲོ། ཌྲའི་ཝར་ལ། ཌྲའི་ཝར་ལ། ཝའི་ཌྲའི་ཝར་ལ། ཌྲའི་ཝར་ལ་ཕེ་ད་ཕེ། ཡ་མ་འགྲོ་འགྲོ། བའུན་ཌི་རིང་ད་ལྟ་བཟོས་ཚར་མི་འདུག་ཨོ་སེ་དེ་ལ་གི་ཧོ་ས་སེཊ་ཀ་ཀ་ཨོ་ན་ཨོ་ན་བུན་སེཊ་ཀ་ཀ་ཨོ་ན་ཆ་དམ་ངོ་ཆུ་མ་ཀ་མ་ཡ་ཤིང་ཨོ་ན་ཨ་ལ་དེ་ལེ་ཨའིས་ཀྲིམ་ཨོ་ན། ཆོས་འཕེལ་གླིང་བོད་མིའི་རྣམ་འགྲེལ། Tibetan Handicraft Center. Tibetan Handicraft Center. སྟོན་གོ། ཚ་ཡི་བདུད་རྩི་མོ་ཨའི་ཤ་ལ་ཤི་རི་ཅོ་ཐང་དེ་ལས་ཝག་ས་མར་བ་ཐུག་ཏ་ཉོ་ཕ། ད་ཝག་ས་མར་བ་ཐུག་ཏ་ཉོ་ཕ་ན་སོ། ལོ་ཙང་ངོན་ཕན་ཡག་ཅི་མེ་འོ་ནི་ཅོར་ཀ་ཅོ་ཏེ་འོ་ཕ། དེ། ཐང་བ་དེ་གུམ་ཆུ་ན་ཡོ། ཨ་ན་གུམ་ཆུ། ད་རྫིག་པོ་ཅོད་པ་ལའམ། རྫིག་པོ་ཅོད་པ་ལ་ཤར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 ་བཟོས་ར་ང་འགྲོ་ཡིན། བེ་བི་ཉལ་བེ་བི་གཅིག་པོ་ཤར་ནས་ཡིན་པ་བེ་བི་ཉལ་པ་ར། བེ་བི་ན་དེ་ར་ད་ད། རྫིག་པོ་བཟོས་ཤིག་དེ་ཉིད་ལ་ངས་ཕ་ཇོ་སེ་ལ་སྟོན་ས་འོ་དེ་རྙིང་པ་རེད། འདི་གསར་བ་བཟོས་ཚར་སི་རེད། མེན་འདི་རེད་ད། ཧན་ཌི་ཀ་རཕ་ཊི་དེ་ཐག་ཁང་། འདི་ཐག་ཁང་རེད། མེན་འདི་ཐག་སྒོར་དེ་ལ་ཡོ། ཕ་ཇོ་སེ་ལ་ཐག་ས་ཡོད་ངས་སྟོན་དགོས། དེ་ང་ཨིན་འགྲོ་བ་ལི་ཡིན་ད་ལངས་ནི་ར་གདོང་པ་གོ་ར་བཀྲུས་མི་ཨ་ད། བེ་བི་གཅིག་པུ་བཞག་བཞག་ར། མོ་དེ་འདྲ་འདུག་ཅ་ལག་ནང་གི་ཌེ་ཀོ་རེཊ་སྙིང་རྗེ་མོ་དེ་འདྲ་འདུག་ཧེན་ཌི་ཀྲཕ་མཉམ་ལ་དེ། དེ་བ་ནི་ངས་སྐད་ཅིག་ཀོ་བྱེད་དགོས་བསམ། དེ་བ་ནི་ཁྱེད་ཚོ་ཡར་གདན་དང་མོ་ཊ་བཏིང་ཡ་དང་ནང་བཏིང་ཡ་དང་ག་རེ་ཡིན་ན་ཁྱེད་ཚོ་སའི་ཛི་ལ་ཌི་མཱན་ཌི་སྤྲད་ན་སྤྲད་ཡ་ཡོད་རེད། ཌི་མཱན་ཌི་ལ་དཔག་པའི་ཁོང་ཚོ་གི་དགོང་ལ་ཡོང་གི་རེད། ཁོ་རང་ཚོ་གིས་ཁྱེད་རང་ཚོ་ལ་བཟོས་པར་སེལ་བཏང་གི་རེད། དེ་ངེད་ཀྱི་ཕོན་ནམ་བར་དེ་བཞག་འདུག་དེ་ལ་ཀོན་ཊེག་བྱེད། ཁྱེད་ཚོ་ངེད་ཀྱི་ཨེ་ཌེ་རེ་སི་ཁོ་རང་བཞག་བཞག་གོ། ཁྱེད་རང་ཚོ་ཀོན་ཊེག་བྱེད་ནས་ཁྱེད་ཚོ་དེ་ཅ་ལག་མངགས་ཆོག་རེད་ལོ། སྔོན་མ་ཡིན་ན་ཐག་ཁང་ལ་དེ། དེ་ཚོ་པུ་ར་ཤིང་རེད། ད་དེ་དེ་ལྕགས་བཟོས་འདུག་དེ་ཚོ་པུ་ར་ཤིང་རེད་སྔོན་མ་ཡོད། ད་ལྕགས་ཀྱི་སྙིང་རྗེ་མོ་ཟེར་ཤག་ད་ང་མང་པོ་མང་པོ་བཟོས་མི་འདུག་ད་ཤར་ཤར་འགྲོ་ཡིན། བེ་བི་གཉིས་ཤོར་དེ་ར། འོ་དེ་ཚོ་ཁ་བོ། གདན་ཆེན་པོ་ལ་དེ་འདྲའི་མི་གསུམ་གསུམ་གདན་ཐག་གི། འདུག་སེ་ལག་པ་སྙིང་རྗེ་མོ་ཅིག་འདུག་སྒང་ལ་དེ་ཤོག་གུ་འདི་དཔེ་ལྟ་ས་རེད། དཔེ་ལྟ། ཡ་ད་འགྲོ་དགོས་ད། མང་པོ་མང་པོ་བཟོས་མི་འདུག་ཡང་བེ་བི་སངས་རྒྱས་ཉ་ན་དེའོ་ར་བཞག་བཞག་ཚིག་པོ། ཨ་ཤ། ཐོག་ཁ་ཡོད་ས་རེད། འདི་གཉིས་ལ་ཐོག་ཁ་ཡིན་འདྲེ་ཡོད་མ་ར། སྒང་ལ་ཧོལ་ཡོད་ར། ཆང་ས་བརྒྱབ་ན་འདི་ག་རེ་གཡར་གི་མ་རེད་སྒང་ལ། ད་དེ་མེན་ཨོ་ཕིས་འདི་རེད་ཤག་ཨ་ད་རབ་འབྱོར་ཅ་མོ། མེན་ཨོ་ཕིས་འདི་རེད་དེ། ད་པུ་ར་ཨོ་ཕིས་ལས་ཀ་བྱེད་དེ་ཤི་དེ། ཚོགས་འདུ་ཚུགས་ས། ལྷན་ཚོགས་ཁང་། ལྷན་ཚོགས་ཁང་ཚོགས་འདུ་ཚུགས་ས་རེད་ཤི་དེ། ད་རྐུབ་བཀྱག་པུ་ར་གསར་པ་རེད་ཤི་དེ། ཁོ་རང་གསར་པ་ར་ཨོ་ཕིས་ཁོ་རང་། ཤི་དེ་ལེ། ད་དེ་མེན་ཨོ་ཕིས་རེད། དེ་མཉམ་འབྲེལ་ག་ཅི་ཨོ་ཕིས། མེན་དེ་སེ་ཀུ་རི་ཊི་མེ་ནེ་ཇར་ལབ་ན་རེད། དེ་ཡིན་ས་རེད། ང་ད་ཞེ་དྲག་ཞེ་དྲག་ཧ་གོ་མེད་ར། སྒང་ལ་སེ་ཀུ་རི་ཊི་ལབ་བྲིས་ཤག་བོར་ཌི་སྒང་ལ། ཨ་ནི་མེན་ཨོ་ཕིས་དེ་རེད་ཤག་ཁྱེད་ཚང་མ་ལ་མཁྱེན་རྟོགས་རང་ཆེད་དུ་བསྟན་ཡིན་ཡི་གེ། ཨེ་ཀོན་སེག་ཤན། ཨ་ཀ་ཨ་ན་ཐ་ལེ་ཇ་མོ། སི་རི་སེན་ཆུ་ཏ་ལ་ངར་ཁི་ན་ར། བཀྲ་ཤིས་བདེ་ལེགས། སི་རི་སེན་ཆུ་ཏ་ལ་ཧ་ཅ་ཏ་སི་རི་སི་རི་ལ་ཏ། ད་འདི་ཞིག་འགྲོ་ར། ངེད་ཀྱི་སྒང་ཆ་སྟོན་དགོས་ར། སྒང་ལ་ཐོག་ཁ་འདི་སྟོན་དགོས། ཐོག་ཁ་འདི་ལ་འདི་རེད། ཐོག་ཁ་འདི་ལ་གཡར་གི་རེད། ད་ཆང་ས་དང་དེ་འདྲའི་ལྟད་མོ་འདི་ལ་པར་ཊི་འདྲ་བོ་བཏང་ན་ར། འདི་གཡར་གི་རེད་ཀི་རེད་ལ། མིས་ཀི་རེད་ལ་ནས་ད་འོ་འདི་ཉིན་མོ་འདི་གི་ཆང་ས་ཉིན་མོ་འདི་ལ་པར་ཊི་བཏང་ས་རེད། གཡར་གི་རེད། མི་སུ་གཡར་ན་འདི་ལ་ཡ། དེ་ཐོག་ཁ་ཆེན་པོ་རེད། སེབ་ཊི་ཡང་འདུག་ཕྲུ་གུ་ཆུང་ཆུང་ལ་ཉེན་ཁ་མི་འདུག་བའུན་ཌ་རི་འདི་དཔེ་མཐོ་པོ་ཡག་པོ་བཟོས་ཤག་ད་འགྲོ་ཤར་ཤར། སངས་རྒྱས་ཚེ་རིང་གཅིག་པུ་ཤར་ཤར་ར། ང་སེམས་པ་འཚབ་ཀྱི་འདུག་ཤར་ཤར་འགྲོ། ད་འགྲོ་ཡ་ཡིན། ཨ་ནི་ཁྱེད་ཚོ་ཚང་མ་དེ་འདི་ག་ཅི་ཕོན་ནམ་བར་དང་དེ་འདྲ་ངས་བཞག་གོ། ཁྱེད་ཚོ་ཀོན་ཊེག་བྱེད། ཅ་ལག་འགྲོ་མངགས་ཡ་ཡིན་ན་མངགས་ཆོག་གི་རེད། ཌི་མན་ཌི་སྤྲད་ཆོག་གི་རེད། ཨ་ནི་གོང་ཚད་དང་པུ་ར་འདྲི་ཆོག་གི་རེད། ངས་ལིང་བཞག་གོ། ད་ཨེ་འདི་ཨེ་ཕྱིན་འགྲོ་གོ་ར། ཚོང་ཁང་ཞིག་འགྲོ། ཨའི་སི་ཀྲིམ་ཉོ་ཁྱིན་འགྲོ་ཡ་ཡིན། དེ་དེ་ན་བའུན་ཌ་རི་པུ་ར་བཟོས་དེ་ཡོད། བཟོས་ཚར་མེད། ད་ལྟ་ཕྱི་ནས་བཟོས་དེ་ཡོད་རེད། ད་བའུན་ཌ་རི་པུ་ར་ཕ་ཆུ་ཟུར་ནས་ལྕགས་གར་འདུག་དེ། དེ་པུ་ར་དེ། དེ་པུ་ར་དོ། དེ་པུ་ར་ལྕགས་གར་རྒྱུ་རེད། ད་དེ་པུ་ར་ག་རེ་རེད། དེ་པུ་ར་ག་རེ་རེད་འདྲེ། ད་ད་ལྟ་མང་པོ་ཅིག་བཏོན་ཡོད་རེད། ད་ང་དུས་ཚོད་མི་འདུག་ད། འདི་ཧོལ་རེད་ད། འདི་གསར་པ་བཟོས་འདུག་ད། ང་ཚོ་གི་ཧོལ་གསར་པ་བཟོ་གོ་ར། ཧོལ་ཆེན་པོ་བཟོ་གོ་ར་ད། དམངས་ཀྱི་ཧོལ། ཟོམ་ས་མེན་ཧོལ་འདི་རེད། འདི་བཟོ་གི་ད། ཨོ་ཀེ། ཡ་ཡ་ད་འགྲོ་ད། མང་པོ་ཅིག་སྟོན་ཡ་ཡོད་ད། ཡང་དུས་ཚོད་མི་འདུག།